རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཆེ་ནལ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་དེ་ངེད་ཀྱི་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད་ཡོ། བ་ལུ་བ་ལ་ལ་ཨ་ཅག་རམ་ལ་ཡོ། ང་དང་ཟླ་བ། ཡང་ང་གཉིས་ད་ས་ཆ་གཞན་པ་ཞིག་འགྲོ་ཡ་རེད། རྣམ་པ་ཚོར་སྟོན་གྱི་འདུག་བྱུང་ར། ད་ང་ཚོ་ཡིན་ཉི་མ་མཐའ་མ་དེ་རེད། ཨ་ནི་ཉི་མ་མཐའ་མ་དེ་ཡིན་པ་སོང་ཙང་ཨ་ནི་ངས་ད་ལྟ་ཁ་ལག་ད་ཧ་ལོ་རེད། ཉིན་གུང་ཁ་ལག་ཨ་ཅག་ལ་སི་པེ་ཤལ་ཅིག་བཟོ་བསམ་ད། ནི་སི་པེ་ཤལ་དེ་འདི་རེད་དེ། རཱཇ་མ་ཅ་ཝལ་ཨ་ནི་ཀ་རི། འོ་འདི་ཟེར་ཨ་ཅག་ལ་ཡ། ཨ་ཅག་ཀ་རི་ཟ་མཁན་མི་འདུག་ལ། ཀ་རི་དགའ་བོ་ཡོད་ར། ད་ཀ་རི་དགའ་བོ་ཡོད་དེ་ངས་ཅེ་མོ་ད་རིང་འགྲོ་ཡ་རེད་ཡ། ད་ང་ལ་ཟས་ཐུ་བ་བྱས་ཤི་ཡ། ཁོ་རང་ངས་ནི་ཁྱི་ལས་ཤ་མོ་རང་གི་ག་དེ་ཁོ་རང་བྱས་སོང་། ད་རིང་མ་བཟོས་ན་ཨ་ཅག་ད་རིང་མི་ད་རིང་མ་བཟོས་ན་མོ་གོ་ད་འགྲོ་ཡ་རེད། མོ་གོ་ད་འགྲོ་ཡ་རེད། མོ་མ་ཤི་ཞེ་པོ་ཟ་མཁན་ཡོད་མ་རེད། ཀ་རི་དགའ་བོ་ཟས་ཤིང་ཏོག་མ་རེད་ཡ། འོ་འདི། ཁྱི་གཅིག་བཟོས་ན་ལྟ་ཡ་ཡིན་ལན་པ། མོ་དང་སྦྱང་ཡ་ཡིན་པ། ང་བྱས་ན་ང་རང་གཅིག་པོ་དེ་དུས་བཟོས་ཡ་ར། ང་དགའ་བོ་པོ་ཡོད་ཡ། སའུ་ཐི་ཨིན་ཌི་ཡ་ཡ། ཀ་རི་དང་སམ་བར་ལ་ཡ་ར་ཡ། ང་ལྟ་ཡ་འདུག་རྣམ་པ་ཚོ་ངེད་ཀྱི་དེ་སྐྱ་བུ་མོ་དེ་ཊི་བེ་ཊན་སིས་ཊར་གྱི་ད་རིང་གི་བི་ལོག་དེ་ལ་སྐྱིད་པོ་གནང་རེ་བ་བྱེད་ཀྱི་ཡིན། ད་ཞིམ་པོ་དཔེ་ཟོས། རེ་སི་པི་ཡག་པོ་ལྟ་རོགས་བྱེད། ཁྱོད་རང་ཚོ་ཤེས་ཀྱི་རེད་ལན་པ། མོ་ད་རེ་མང་པོ་དཔེ་སྦྱང་ཡ་འདུག་ཁ་ལག་སྐབས་ལ་ཁ་ལག་སྐོར་ལ་ཡོད་སྦྱང་ཡ། ཨ་ནི་ད་ངས་ད་ལོ་པོ་ཀོ་ར་དེ་ངས་སྦངས་ཚར་ཡིན་ར་དེ། པོ་ཀོ་ར་སྦངས་ཚར་ཡིན། པོ་ཀོ་ར་མང་པོ་བཟོས་མེད་ཡ། ཏིས་ཏིས་ཡ། ཨ་ནི་ད་ཀ་རི་དུ་བཟོས་ལ་ཡ། བེ་སན་དགོས་རེད། ཞོ་དགོས་རེད། དྷ་ནི་ཡ། བཙོང་། སྒོག་པ། ཨ་ནི་དེ། འོ་འདི་དགོས་རེད་ལ་ཞོན་ར། ད་ཨ་འདྲ་འགྲོ་ཅི་རེད། ད་ནི་ཅེ། བར་ཆད་ཅིག་ལ་ཧ་རེ་ཞིག་ལ་ན་ང་ཁ་སང་ཊི་ཀ་ཏོ་ཡ་སྤྲད་པ་ཡ། ཨ་ནི་ཊི་ཀ་ཏོ་ཡ་སྤྲད་རེད། ཊི་ཀ་ཏོ་ཡ་གི་ཨེ་ཇེན་སི་དེ་གི་ཅིག་པེ་ཤ། ཨེ་ཇེན་སི་དེ་ལ་པེ་ཤ་བཏང་ཡ་དང་པཱ་ལགས་ཀྱིས། པཱ་ལགས་ཀྱིས་ཧ་མ་གོ་ནས་ད་སུས་བཏང་ཡིན་ན་ཧ་གོ་མི་འདུག་ར། ཡ་འགྲོ་བ་ཡིས་བཏང་ཡིན་མེད། ཟླ་བ་ཡིས་བཏང་མེད། ང་ཚོ་མོ་བཏང་ཡིན་མེད་ཧ་གོ་མི་འདུག་ར། ཊི་ཀ་བཏང་ས་པེ་ཤ་བཏང་ས་དེ་ང་ཚོ་ཟླ་བ་ང་རང་གཉིས་ཀྱི་ཊི་ཀ་ལ་5600ཆ་ཚང་ཁྱོན་བསྡོམས་5600ཊི་ཀ་དེ་ཡ་ཡ། པེ་ཤ་དེ་ང་ཚོ་དེ་ཡ་ལོ་པཱ་ལགས་ད་ཨུ་རི་ས་ནས་བཏང་ཡིན་ན་ཧ་གོ་ཡི་འདུག་པཱ་ལགས་གྲོགས་པོ་བརྩོན་འགྲུས་ལས་བྱོས་རེད། ཁོ་ཨ་ད་ཕྱི་ལོགས་རྒྱ་གར་ཡང་བསྡད་ཡོད་ར་ཡ། ཨ་ནི་ཁོ་ལ་བཏང་ཞིག་ད་པཱ་ལགས་ཡིན། ཁོ་ནས་རེད་ཞེས་ཁ་ཅིག་ལ་ན་ཉིན་རྗེས་བརྩོན་འགྲུས་ལ་ནམ་དུས་ནས་པཱ་ལགས་ཀྱི་པོ་ཀེཊ་མ་ནི་བཏང་གི་འདུག་ཟླ་བ་ཟླ་བ་ལ། ཨ་ནི་འོ་འདི་སོང་ཙང་ཨ་ནི་པཱ་ལགས་ཀྱི་ཉིན་རྗེས་པཱ་ལགས་བཏང་ཚུལ་ད་ཧ་གོ་མ་ད་བརྩོན་འགྲུས་ལ་བཏང་ཞེས་པེ་ཤ་སྒོར་མོ་5600། ད་ད་རིང་གཞི་ནས་ཧ་གོ་ང་ཊི་ཀ་བ་ཡ་ཊི་ཀ་བསྐུར་ཚར་ཉིན་རྗེས་བ་ཡ་གི་ཡ་པེ་ཤ་བླུགས་ལ་སོང་། ཨ་ཧ་ལ་བ་པེ་ཤ་བླུགས་ལ་པེ་ཤ་ཁ་ཚིག་ནས་ཧབ་ཏ་གཅིག་ཉལ་ལ་ངས་པེ་ཤ་བླུགས་ཡིན་ལ་བ། པཱ་ལགས་པེ་ཤ་བླུགས་ཚར་ཡིན་ལ་ས་པཱ་ལགས་མི་གཞན་པ་ལ། ཁོ་ནས་ལི་ཤེས་འདིར་ད། དུ་མ་ཁ་རབ་ཆ་ཚ་བ་ཡ་ད་ང་ཁོ་ནས་ད་བརྩོན་འགྲུས་པེ་ཤ་བླུགས་འོར་མ་རེད་ཧ་བ་ཡ། འོ་འདི་རེད་ད་ང་ཡ་ད་སྐད་ཆ་མང་པོ་མེད་བྱེད་ར། ཨ་ནི་ང་ཁ་ལག་ཚོད་བྱ་ཡིན་ཡ། གེས་དེ་ཆུང་ཆུང་བཏང་འོར་ན་པོ་ཀོ་ར་སྤྲད་དུས་ཡ། ཨ་ནི་པོ་ཀོ་ར་དེ་ངས་ལ་སྤྲད་དུས་སྐབས་སུ་ལ་བེ་ཀིང་པའོ་ཌར་ཏིས་བྱིན་འདུག་ཁ་ཅིག་ན་ན་ཡ་ཏིས་བོད་ཡིག་རེད་ཞིམ་མདོག་ར་ཞིག་མཐོང་གི་རེད་ཡ། ཏིས་བོད་ཡིག་རེད་ཡ། འོ་ལས་ར་ད་མིག་ལྟ་རོགས་རྣམ་པ་ཚོ་ངས་སྟོན་གི་དེ་བྱུང་ར། གེས་ཆུང་ཆུང་བཏང་དགོས་རེད། གཞན་པ་ཁ་ཅིག་ན་ན་ཚིག་ར་ཨ་ནི་ནང་ལོགས་ཚུད་མ་ད་ཡང་འོ་དེ་རེད་དེ། ཆུང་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 ད། ཀ་རེ་ག་ཅི། མོ་མར་བླུགས་རེད། མར་ཟ་རེད་ཤོ། ཤོ་ཤོ། དང་པོ་ཆུ་བླུགས་ཡ་ཡོད་མ་ད། ཆུ་བླུགས་ཡ་མ་ར་ཤོ་ཅིག་པོ། དང་པོ་ཆུ་བླུགས་ཡ་ཡོད་མ་ཨ་འདི་ཟེར་ན་བེ་སན་ནུ་ར། ཁ་ར་ཀོ་རེད། དང་པོ་བླུགས་ཡ་མ་དེ། བེ་སན་དེ་ཉིན་ ཀྲབ་ཀྲབ་ཟེར་ར། དང་པོ་ཟེར་མ་ར་མང་པོ་ལོ་ལོ། ཞོ་དེ་ཀབ་དེ་གང་ཚ་རོ་ས། བེ་སན་དེ། ཀ་རི་ཡང་འདི་ཆུང་ངུ་ཟ་ན་ཞིམ་པ་དང་། འོ་ཞིག་ངས་ཞོ་ཏིས་མང་པོ་ནས་བ། ཆུང་ངུ་ཆུང་ངུ་ན་ཀ་རི་ལ་ཆུང་ངུ་མེད་ན་ཆོད་ནས། ཨ་དུ་ཐུག་པོ་ཡག་པོ་བཏང་བ་ལོ། འདི་བ་པལ་སུམ་ད། འོ་རིང་ག་མེད་ཨ་སོ་ཁ་ཅིག་ན་འདི་ན་བེ་སན་རྡོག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 ་འདི་ར་ཨ་ཆོད་ཡོད་མ་ཡ་ན་འོ་ལ། འོ་ཐུག་པོ་ཡག་པོ་བཏང་། དེ་དེ་ཟླ་བ་ཀུ་སི། ཀྲུག་ཀྲུག་ཡོད་ཡག་པོ་བྱས། ཀྲུག་ཀྲུག་ཡོད་ཡག་པོ་བཏང་། ཡག་པོ་བཏང་ལ་ད་ཆུ་ལུ་བའི་ཆུ། ཆུ་དེ་སུ་ར། ཆུ་དེ་གཉིས་ལུག་ལྟ་ཞིག་धनिया पाउडर। धनिया पाउडर तो बस। पकौड़ा लगे उधर बा। पार्सल चलें। ད་ཀ་རི་གྲ་སྒྲིག་བྱས་བཞག་རྒྱུ་དེ་ད་བླུགས་སོ། སྣུམ་ནང་ལ་ཕ་རའི་རྒྱག་ཕ་རའི། ད་ག་རེ་བྱས་ངས་ཆུ་ཁྱོད་རང་དེ་ངས་ར་ཇ་མ་ཞིག་ར་ར་ཇ་མ་ཞིག་རེད། ར་ཇ་མ་མ་ས་ལ་ཞིག་ར། ནི་མཉམ་དུ་དེ་ཀ་རི་ཡ་ཡག་པོ་ཁྱོད་བྱུང་ད་ཁ་ཤས་ན་བེ་སན་ར་བེ་སན་ཚོས་ར། བེ་སན་མ་ཚོས་ན་གྲོད་ཁོག་ཞིག་རེད། ཞོ་དང་བེ་སན་ཡག་པོ་ཅིག་ཁྱོད་ར། ཡག་པོ་ཁྱོད་རེད་དེ། ར། དཔེ་ཞིམ་པོ་ཞིག་འདི་ག་ལ་ངེད་ཀྱི་པོ་ཀོ་ར་བཀྲ་རྒྱུ་དེ་འདི་ནང་ལ་བླུག་གི་རེད། ཨ་ནི་དེ་ར་ཇ་མ་དེ་ཀ་རི་དེ་ཞིམ་པོ་ཞིག་ར། དེ་ལྟ་ལ། ཡང་ཏོང་ཏིག་ཏིག་ལ་ཁ་ཅིག་ལ་ན་བི་ཌིའོ་ཞིག་བཟོ་དགོས་འདུག་ཨ་ནི་ཡང་ཨ་ནི་ཅ་ལག་ཞིག་བྱེད་ར། ར་ཇ་མ། དེ་བ་ར་ཇ་མ་དཔེ་ཡག་པོ་རེད་ཡ། ད་ངའི་ར་ཇ་མ་དེ། ར་ཇ་མ་ཚ་ཚ་རེད་ད་དེ་ཞིམ་པོ་ད་ལ། ཨོ་ད་ཀ་རི་ཕལ་ཆེར་ཚར་བ་རེད་ར། སི་པན་མ་སྐམ་པོ་དེ་བྱས་ར་ས་སུ་ཇི་ར་ཨ་ནི་ཀ་རི་པ་ཏ་བྱས་ར། སྣུམ་ཚ་བོ་བཟོས་འདི་སྒང་ལ་བླུགས། ར་ཡག་པོ་སྐྲག་ར་ཏིས། ཨ་ནི་འདི་སྒང་ལ་ངེད་ཀྱི་འདི་འདུག་པ། སི་པན་ཁ་ཤས་དེ་སི་པན་པའུ་ཌར་ཡ། ཀ་ལར་ཏིས་སྟོན་ཡོད་ཀྱང་ང་འདི་བླུགས་ཡིན། འདི་སྐྲག་དུས་ཡག་པོ་སྐྲག་འོ་ད་སྣུམ་ལ་ཡ། ད་སྣུམ་ཚ་བོ་བཟོས་མ་ཚིག་གི་རེད་ཡ། འོན་ཏེ་རེད་ད་ཀ་རི་ཡག་པོ་དཔེ་ཆགས་ཟེར་ར་ཞིམ་ཏའོ་འདྲ་ཞིག་སོང་འདི་ག་བླུགས་ཡ་ད་ད་ཅི་ང་ཚོ་པྲོ་སེ་སི་དེ་ཆགས་ཟ། འདི་ག་ལ་བླུགས་ར་དཀྲུག་དཀྲུག་ཞིག་བཏང་ཟེར་ར། དེ་ད་ངེད་ཀྱི་ལ་མཐའ་མ་ད་ངའི་ཀ་རི་གི་ཕའི་ནལ་ལུག་དེ་ཨེ་འདྲ་རེད་ལབ་ཞུས་ར། ད་དེ་ཁུང་ན་ཡོད་རྒྱལ་ས་ང་། ཕའི་ནལ་ལི་ཚར་ཟེར་ར་ནང་ལ་ཆུ་ཚོད་2་པ་ལེན་པ་ང་ཞུ་མཁན་བེང་ལ་འགྲོ་ཨ་ནི་ཤིང་ཏོག་ཉོས་ནས་ཆ་རྒྱག་བྱེད་ལེན་པ། དེ་ལ་ལས་ར་ཤིང་ཏོག་ཡོད་གོ་ཆ་ས་ཨ་ནི་ཤིང་ཏོག་ག་རེ་ག་ཉོས་རྣམ་པ་ཚོར་སྟོན་འོང་ར། ཨ་ནི་ཁ་ལག་ཏོ་ཁ་ལག་ཀ་རི་བཟོས་ལེན་པ་ཨ་ནི་དེ་ཚོ་འདུག་ག་ཡོད་ཡོད་ངུས་ཏེ། དེ་ཚོ་འདུག་ག་རོགས་མ་དེ་ཚོ། ཨ་ཅག་ཡ་དེ་ཚོ་ཁ་ལག་ལུག་གི། ཡ་ཨ་ནི་རྣམ་པ་ཚོ་སྟོན་རྒྱུ་བྱུང་ར་དེ་བྱས་ལ། ཡ་ད་དེ་ལ་ཡ་ད་ཡ། ཨ་ཅག་དང་ཨ་མ་ད་དེ་ཨ་མ། ཨ་མ་དང་ད་དེ་ད་ད་མི་མ་ག་རང་རང་ཞུ་དུ། ཞིབ་ཨ་མ་ཞིབ་ཞིབ་ད། ཞིམ་པོ་དཔེ་འདུག་ང་ཚོ་ཟས་འདྲེ་ཊེབ་གཉིས་པ། ཙོགས་ཟ་རྒྱུ་འདྲེ་ཊེབ་གཉིས་པ་རྒྱན། ནོར་གྱི་ལ། འདྲེ་དང་ར་ཅོ་ཟ་དུ། ནོར་གྱི་ཟ་དང་ཞིམ་པོ་འདུག་ཨ་རི་ཟ་ཡིན་མ་ཟ་གི། ནོར་གྱི་ཨ་རི་ཞིམ་པོ། སྐྲ་པུ་ར་བཙིར་ནས་ཤག་གཟུགས་པོ་ཏིས་བདེ་པོ་མི་འདུག་ཨ་ཡ། ད་ང་འགྲོ་ཡ་རེད་ད། ཡ་ནི་ཤེས་གཟུགས་པོ་ཏིས་ན་དེ་ཤག་ད་གཟུགས་པོ་པུ་ར་ནད། བདེ་པོ་བྱེད་དགོས་གཟུགས་པོ་མི་འདུག་ཡ། ད་འགྲོ་ཡ་ར་ནི་ངས་འགྲོ་ཤག་མི་འདུག་ཟེར། མི་ཡོད་ཁ་ལག་ཟ་འདི་ངས་ཤེས། ད་ང་ཁ་ལག་ཟ་ཡིན་ལ། ཁ་ལག་ཞིམ་པོ། མོ་ཀོ་སྟེ་ཤེས། མིག་ལྟ་བ་དང་ང་རང་ཏེས་ཅིག་ལྟ་བ་ར། འདི་ཟ་ཡིན། འདི་ན་ནོར་གྱི་ཟ་མ་སོང་། ཟ་མ་སོང་ཟ་མེད་ད། ཡུ་ཚོ་ཟ་ཡིན་ཡུ་ཚོ། འདྲེ་དང་ར་ཅི་མ་ཟ་ཤོག་ཀ་རི་ཡོད་གོ། ལེ་གི་ས་རེད་ཁོ་ལེ་གི་ས། རང་སུ་ཡིན་རེད་དེ། ག་རེ་རེད། ད་ངས་ཡོ་ཤིང་ཏོག་ཧ་ང་ནི་ཤིང་ཏོག་གཏོང་ར། འདི་ལ་ལེ་ར་ཡ་ཤིང་ཏོག་ཡོད་གོ་ཆགས་སུ་ཡ། ཤིང་ཏོག་དཔེ་ཡག་པོ་འདུག་ད་ཡོད་ག་ཡ། ལི་ཅི་བྱེད་ར། ད་ད་ལྟ་ངའི་ཡོ་ཀ་རན་ཕེ་བ་རི་ཊི་ག་རེ་ལབ་ན་ཤིང་ཏོག་དེ། དེ་ལ་ཧ་ལ་བ་བཏང་འདུག་ཁར་བུ་དེ་ར་མག་སི་མེ་ལོན་དེ། ཡུལ་ཞིམ་པོ་དེ་དང་ང་ཨེན་ཏི་ཞིམ་པོ་འདུག་པ་ངས་པ་ཏེ་ཞིམ་ཡིན་པ། འདུག་ག་ལ་ཧ་ཅི་པ་ཏང་ཞིམ་མ་ཞིག་དེ། ཨམ་ཨེན་ཅེ་ཡག་པོ་འདུག་ཀི་ལོ་ལ་སྒོར་མོ་80། སྒོར་མོ་40་ཀི་ལོ་ལ། དེ། ཞིམ་པོ་ཁ་ཁ། དང་པོ་དང་པོ་ཟ་ཡིན་པ་ཡོད་ཞིམ་པོ། ཞིམ་དྲན། ཡ་འོ་འདི་རེད་ད། ཨ་ནི་ངས་ལ་ས་ཡ་པེ་ཤ་འདི་ནོར་འཁྲུལ་འཛིན་ཤག་ད་འདི་ལ་ས་པེ་ཤ་ནོར་འཁྲུལ་འཛིན་ད་སྔོན་ཆད་ན་ཅོ་ཅོ་ཁོ་རང་མཐུན་སྒྲིལ་ཁོ་རང་ལའོ་རང་ཚོ་ལ་ཕོན་དང་ཁྱོད་ང་ཚོ་པཱ་ལགས་ཅིག་ནམ་བར་ནི་སེབ་ཡོད་རེད། ཕོན་པེ་ལ་པེ་ཤ་སུས་བཏང་ན་མེ་སེ་ཇི་ལི་ར་ཡ་ནི་ལའོ་ར་ནི་ང་ཚོ་པཱ་ལགས་ལ་ཁྱོད་རང་པེ་ཤ་འདི་ང་ལ་5600་འཛུལ་ཤག་ལ་ལའོ་ར་ལའོ་མར་ད་ཁོ་ཡ་ཕོན་བཏང་ན་ཡ་ཕོན་དེ་པུ་ར་བི་ལོག་བཏང་བྱས་ཤག་ར། ང་ཡག་པོ་མཐོང་མ་སོང་ཡ་བྱེད་སྟངས་ཡིན་འགྲོ་ཡ། ནམ་རྒྱུན་ནས་པཱ་ལགས་ཉིན་བྱེད་འགྲོ་སོང་བཏང་ཡ་ད་ཟླ་བ་ཞིག་ལ་པེ་ཤ་པོ་ཀེ་ཊི་མ་ནི་མང་པོ་མེད་ནས་པཱ་ལགས་ཡིན་ཏག་ཏག་བཏང་གོ་ཉིན་བྱེད། ཐ་འོང་འདྲི་རོགས་བྱེད་རེད། ང་དེ་ངའི་ཕོན་བཏང་ངའི་ཕོན་ནི་བ་ཧ་གོ་ཡིན་ཟེར་ར། ང་ཅིག་པའི་འདི་བཏང་ཤག་ག་ཚ་བི་ཟི་ཀྲོན་བྱས་ཡ་བི་ལོག་བཏང་ར་ད། དེ་རིང་རྒྱ་ལམ་སང་སེ་དོ་པཱ་ལགས་ཅིག་ད་ང་རང་བྱེད་ཞུ་ཡ། འོ་འདི་རེད། ད་མེད་ཟ་ཡི་ར་གཟུགས་པོ་བདེ་བོ་འདི་ཚང་མ་ན་དེ་ཤག་ཁ་ལག་ཟ་བྱེད་པ། འོ་འདི་འགྲོ་རེད། ཨ་ནི་ད་བརྙན་ཐུང་དེ་ད་རིང་ད་ང་རང་ལ་མཚམས་བཞག་ཡ། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་པ་དེ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ། ཟླ་བ་ང་བཏང་ཡ།